Wonderful. Thank you. You are not Japanese. You from which country? Japanese. Huh? Been here 45 years. Oh. 日本で若者の自殺対策に取り組んでいられる根本さん、そしてチベットのことを伝える活動をしておられる飯島さん、そして小児がんの病棟で小児がんや小児がんを抱えた子どもやその家族の支えているキャサリンさんです。はい。ではなかなかないですね。申し訳ありませんでした。それでは始めてまいりたいんですが、ダライ・ラマ奉迎歌のご自身のご経験から、石巻で語られた悲しみから希望を、悲しみから力が生まれてくるということのお話を改めて聞かせていただきたいんですが。 གདོང་ལེན་བྱས་ནས་ད་དུང་སེམས་ཤུགས་འཕར་དགོས་བཀའ་སློབ་གནང་བཞག་སོང་། ཡ། ཡ། ད་དེ་རིང་ཞིག་ངོས་ནས་བོད་ཀྱི་ད་བརྗིད་ཉམས་ལྡན་པའི་ཨེ་འདྲ་ལྷ་ཁང་མི་དེའི་ནང་ལ་ཡ་ཨེ་དེ་ཁྱུག་ཙམ་བཅར་བྱས། དེ་གི་ད་ག་ཨེ་ནི་ཅིག་དགོན་པའི་དགེ་འདུན་པ་ཚོས་ཨེ་ད་འོད་དཔག་མེད་ཀྱི་ཕལ་ཆེར་འོད་དཔག་མེད་ཀྱི་ད་ག་ཞུ་དགོས་རེད། བོད་ཀྱི་གསོལ་འདེབས་དང་དེ་འདྲའི་ཞལ་འདོན་གནང་བྱས་ཨེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཁོང་གིས་ཅིག་ད་སོ་སོ་ལ་ཡ་ཨ་མ་ལགས་འདས་གྲོངས་ཕྱིན། སོ་སོའི་ཨ་ནི་གཅེན་པོ་ད་འདས་གྲོངས་ཕྱིན་བྱས། དེ་འདྲའི་བོད་ཀྱི་ད་སྡུག་བསྔལ་ཆེན་པོ་ཅིག་ད་བྱུང་བསྡད་པ་འདི་སྡུག་བསྔལ་གྱི་གཞན་དབང་ལ་བཏང་བྱས་སེམས་པ་ཡིད་ཞུམ་བྱས་མ་བསྡད་པར། ཅིག་རྐྱེན་ངན་བྱུང་བ་དེ་ཅིག་ད་གཞན་ཕན་སྒྲུབ་ཡག་གི་སྙིང་སྟོབས་ལ་ཚུར་བསྒྱུར་བྱས་ནས་ཁྱེད་རང་ག་འདྲ་པོ་འདུག་ཅིག་འབད་རྩོལ་གང་ཡོང་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཅེས་གསུངས་པ་ནང་བཞིན་གྱི་ད་སོ་སོའི་ཅིག་སྡུག་བསྔལ་བྱུང་བསྡད་པ་དེའི་ཉམས་མྱོང་དེ་འཁྱེར་བྱས་ད་གཞན་སྡུག་བསྔལ་གྱིས་མནར་བ་ལ་ད་ག་ཚོད་ཐུབ་ཐུབ་ཀྱིས་སྡུག་བསྔལ་སེལ་ཡག་སེལ་ཐབས་བྱེད་ཡག་ཟེར་མཁན་དེ་ཞེ་དྲག་ཡག་པོ་རེད་ཤག་ད་དངོས་གནས་རང་ཅིག་འཛམ་བུ་གླིང་འདིའི་སྒང་གི་ད་འགྲོ་བ་མི་གཙོ་བོར་གྱུར་པའི་སྲོག་ཆགས་ད་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད། ད་དེའི་དེ་གི་ཅིག་སྡུག་བསྔལ་སེལ་ཡག་དཀའ་ངལ་སེལ་ཡག་ཟེར་ཡག་གི་རྩ་བ་དེ་ད་སྲོག་ཆགས་གཞན་དག་གིས་ཤུབ་ཤུབ་བྱེད་ཐུབ་ཡག་ཡོད་མ་རེད། ད་ང་ཚོ་མིའི་ལས་འགན་རེད། ད་མིའི་ཅིག་ཤེས་ཡོན་ཡོད་པ་ཙམ་དང་ཅིག་མིའི་རྣམ་དཔྱོད་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ག་ སྐབས་རེ་པའི་མིའི་རྣམ་དཔྱོད་འདི་སྡུག་བསྔལ་སྣོན་པ་ཡོང་ཡག་གི་རྒྱུ་དང་རྐྱེན་ལ་ཡང་འགྲོ་གི་འདུག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མིའི་རྣམ་དཔྱོད་འདི་གཞན་ཕན་གྱི་རང་བཞིན་ལྡན་པ་ཅིག་ད་ཡོང་ཡག་གི་རྩ་བ་འདི་དེ་ག་ཡང་དུ་ཁོང་གིས་སྨོན་ལམ་རྒྱག་ཡག་འདི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་གཞན་ཕན་གྱི་བསམ་པ་ཟེར་ཡག་འདི་ད་རྩ་བར་ཐུག་བསྡད་ཀྱི་ཡོད་རེད། ཇི་ཙམ་གྱིས་གཞན་ཕན་གྱི་བསམ་པ་དང་ཨ་ནི་གཞན་ལ་ཡ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཕན་འདོགས་ཡག་ཅིག་བྱེད་ཐུབ་ན། ཅིག་སོ་སོ་རང་ཉིད་ཅིག་ཡིད་ཚིམ་པ་ཡོང་ཡག་པའི་མི་ཚེ་དོན་དང་ལྡན་པ་ཡོང་ཡག་འཆི་ཁ་ལྷ་མོ་ལ་པའི་སེམས་པའི་ག་སོགས་རུ་ཕ་གི་གདེང་དང་སྤོབས་པ་ལྡན་པའི་ཐོག་ནས་འཆི་ཡག་ཅིག་ད་ཡོང་ཐུབ་ཡག་རེད་ཤག་ས་དེ་འདྲ་ཡིན་དུས། བསྟན་བཅོས་ནང་དེ་འདྲ་གསུངས་འདུག་བ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡོང་གི་རེད། རང་དོན་འབའ་ཞིག་བསམ་བསྡད་པ་ཡིན་ན། སོ་སོ་སེམས་ཁྲལ་མང་རུ་འགྲོ་གི་རེད། དངངས་སྐྲག་ཚ་རུ་འགྲོ་གི་རེད། ཨེ་ནི་མ་སྐྱིད་པ་ཚ་རུ་འགྲོ་གི་རེད། དེའི་རྐྱེན་པས་སོ་སོ་གཟུགས་པོའི་ཨེ་ནི་ཕ་གི་ནད་སྣ་ཚོགས་ཡོང་ཡག་ཚེ་ཐུང་རུ་འགྲོ་ཡག་དེ་འདྲ་རེད་འདུག་བ། དེར་སྐབས་སུ་ཚན་རིག་པ་ད་ཨེམ་ཆི་དང་སྨན་བཅོས་ཀྱི་ཚན་རིག་པ་དེ་ཚོ་གྲས་ཀྱིས་བཤད་ཀྱི་འདུག་བ། སེམས་ལ་ཡ་གཅིག་གི་དངངས་སྐྲག་ཤུགས་ཆེན་པོ་བྱུང་ན་གཟུགས་པོ་ཞེ་དྲག་གནོད་ཀྱི་རེད། ཨ་ནི་སེམས་ལ་ཡ་གཅིག་པའི་སོ་སོ་སོ་ཕ་གི་ཡིད་ཆེས་ཡོད་པ་བྱས། ཨ་ནི་སེམས་ལ་ཡ་སྤོབས་པ་ཡོད་པ་ཞིག་ཡིན་པ་ཡིན་ན། ཨ་ནི་སེམས་ཀྱི་ཞི་བདེ་ཡོང་གི་རེད། འདི་གཟུགས་པོ་ཞེ་དྲག་ཕན་གྱི་རེད་ཟེར་འདི་ཟེར་འདུག་བྱས་ཙང་ང་ཇི་ཙམ་གྱིས་ང་ང་ཟེར་ནས་པའི་རང་དོན་གཅིག་པུ་བསམ་བསྡད་པ་ཡིན་ན་དངངས་སྐྲག་ཆེ་ཡོང་གི་རེད། ཇི་ཙམ་གྱིས་གཞན་ཕན་གྱི་བསམ་བློ་བཏང་པ་ཡིན་ན་དངངས་སྐྲག་ཆུང་བ་རེད། ད་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཅིག་ལྟ་གྲུབ་ཡོད་པ་དེ་ཚང་མ་ལོག་གི་བྱམས་པ་དང་བརྩེ་བ་ཉམས་ལེན་བྱེད་དགོས་ཡ་དེ་ཚང་མས་གསུང་གི་འདུག་བ། ད་ཆོས་བྱམས་པ་དང་བརྩེ་བ་ཉམས་ལེན་བྱེད་ཟེར་མཁན་དེ་ལས་ང་རང་ཚོ་སེམས་ཀྱི་ནང་ལ་འགལ་རྐྱེན་མེད་པ་མ་རེད། འགལ་རྐྱེན་ཡོད་རེད། ཞེ་སྡང་། ཨ་ནི་འདོད་རྔམ། དེ་ཚོའི་གྲས་ཀྱི་བྱམས་བརྩེའི་ཉམས་ལེན་ལ་འགལ་རྐྱེན་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱམས་བརྩེའི་ཉམས་ལེན་ལ་འགལ་རྐྱེན་ཡོང་ཡག་གི་ཨ་ནི་ཁོང་ཁྲོ་དང་འཁོན་འཛིན་དང་འདོད་རྔམ་དང་དེའི་དེ་ལ་ཡང་ཆེད་དུ་གཉེར་ནས་གཉེན་པོ་ཨ་ནི་བཟོད་པ་སྒོམ་ཡག་ཨ་ནི་ད་ཅིག་ག་སོགས་རེད། ཕ་གི་གཞན་གྱིས་འགྱོད་ཚངས་བྱས་པ་ལ་ཨ་ནི་དག་པ་སྦྱིན་ཡག་ད་དེ་ཕོར་གིབ་ནེ་སི་རེད། ཕོར་གིབ་ནེ་སི། ཨ་ནི་ཆོག་ཤེས་བྱ། ཀོན་ཊེན་མེན་ཊི། ཆོས་ལུགས་ཚང་མའི་ནང་གསུང་གི་འདུག་བ་དེ། བྱས་ཙང་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་གི་ཉམས་ལེན་བྱེད་ཡག་གི་ཆ་ལ་ཕལ་ཆེར་ཚང་མ་གཅིག་པ་རེད་ཤག་ད་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་ཡོད་རེད། དེ་ག་རེ་ཟེར་ལབ་ན། ཅིག་དུས་དང་ས་གནས་དང་དེ་འདྲའི་མི་འདྲ་བའི་དབང་གིས་ཨ་ནི་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཁམས་དང་མོས་པ་མི་འདྲ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁམས་དང་མོས་པ་མི་འདྲ་བ་ལ་ཡང་བྱམས་བརྩེ་དང་དེའི་དེ་གོང་འཕེལ་གཏོང་ཡག་གི་ཐབས་ལམ་མི་འདྲ་བ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་བརྒྱུད་ཁག་དེའི་དེ་གི་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ཐབས་ལམ་དེ་ཨ་ནི་རིགས་གཅིག་གི་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོའི་རྣམ་གཞག་ཅིག་གསུངས་ནས། དེ་ལ་རྩེ་གཅིག་པའི་ཡིད་ཆེས་ཀྱི་ཐོག་ནས་བྱམས་བརྩེ་གོང་འཕེལ་གཏོང་ཡག་ད་ག་ནང་བཞིན་གྱི་སོ་སོའི་གཅིག་གི་གཉེན་དང་ཨ་ཅང་ཅང་དེ་སོ་སོའི་དགྲ་བོ་དེ་ཚོའི་འཇིག་རྟེན་བཀོད་པ་པོས་བཀོད་པ་རེད། བྱས་ནས་དེའི་དེ་ལས་ཕ་གི་ད་བྱམས་བརྩེ་སྒོམ་དགོས་ཡག་དེ་འདུག་ཟེར་ནས་ད་ཅིག་ཐབས་ལམ་རུ་དེ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་རྩེ་གཅིག་པའི་ཡིད་ཆེས་བྱས་ནས་འགྲོ་བསྡད་ཡག་ཅིག་ཡོང་གི་འདུག་བ། ད་གཅེར་བུ་པ་དང་ཨ་ནི་གྲངས་ཅན་ལྷ་མེད་པ་དང་ཨ་ནི་འདི་ནས་སངས་རྒྱས་པའི་ཆོས་བྱས་ནས་དེའི་དེ་གི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། རྒྱུ་དང་འབྲས་བུའི་རྣམ་གཞག་ཙམ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཇི་ཙམ་གྱིས་གཞན་ལ་ཕན་བདེ་བསྒྲུབས་ན་རང་ལ་ཕན་གྱི་རེད། ཇི་ཙམ་གྱིས་གཞན་ལ་གནོད་པ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས་ད་རྒྱུ་དང་འབྲས་བུའི་རྣམ་གཞག་གི་ཐོག་ནས་ཡང་བྱམས་བརྩེ་སྒོམ་དགོས་ཡ་དེ་གསུང་གི་འདུག་བ། ཐབས་ལམ་མི་འདྲ་བ་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ཨ་ནི་རྟག་པ་རང་བྱུང་གི་འཇིག་རྟེན་བཀོད་པ་པོ་ཡིས་གསུང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཕུང་པོ་ལས་དོན་གཞན་པའི་བདག་རྟག་གཅིག་རང་དབང་བས་གསུང་གི་ཡོད་མ་རེད། ཐམས་ཅད་ཨ་ནི་བརྟེན་ནས་གྲུབ་བཞག་པ་ཞིག་ལྟོས་ནས་གྲུབ་བཞག་པ། རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད་ཟེར་ནས། འོ་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་སངས་རྒྱས་པའི་ལྟ་གྲུབ་ད་ཐུན་མོང་མ་ཡིན་པ་དེ་རེད་ཤག それ自体の側から存在していて、そして自ら発生してきたこの世の創造主のような神の存在は受け入れていません。そしてさらに私たちの心と体の構成要素の集まりを五蘊と言いますが、五蘊とはこの色、受、想、行、識という5つの集まりのことを言います。この五蘊と全く別個に独立して自らの側からその力で存在しているような自我というものはないと、このように無我の教えを説かれているわけです。ですから独立したこの五蘊と全く無関係な自我の存在というものを。 དཔེར་ན་དེ་རིང་ཁ་སང་ཚན་རིག་ནང་ནས་གཟུགས་ཅན་གྱི་དངོས་པོ་ལ་ཕར་བརྟག་དཔྱད་བྱས་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཀོན་ཊམ་ཕི་སིག་སི་ཟེར་བཤད་ཀྱི་འདུག་ག་གསང་བ་སངས་རྒྱས་པའི་ད་ག་རེད་ད། ཕར་བཙལ་ན་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། འོ་ན་མེད་པ་རེད་ཟེར་ན་མེད་པ་མ་རེད། ལྟོས་ནས་གྲུབ་པ་རེད། འོ་ད་འདི་གསུང་གི་ཡོད་རེད། ཟེར་ད་ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་ཁོ་བཅོས་སུ་ཡོད་པ་རེད། བཅོས་ཡ་ཡོད་བསྡད་པ། བསྒྱུར་བཅོས་གཏོང་ཡ་ཡོད་བསྡད་པ་ཅིག་ཁོ་རྒྱུ་དང་རྐྱེན་གྱི་འགྱུར་བ་ཡོང་བའི་ཁ་ཐུག་ལ་ཁོའི་འབྲས་བུ་དེ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུང་དུས་ཙང་ནས་བདེན་པ་བཞི་ཞེས་གསུང་ཡ་དེ། སྡུག་བསྔལ་གསུངས། སྡུག་བསྔལ་ཟེར་ཡ་དེ། ད་སྡུག་བསྔལ་བྱུང་བའི་ཁ་ཐུག་ལ་དཔེ་སེམས་སྐྱོ་བྱས། དཔེ་ད་དཔེ་ག་སོགས་རེད། དཔེ་བྱ་ཐབས་ཟད་བསྡད་པའི་བཟོ་འདྲ་ཅིག་ད་རེ་བ་བྲལ་བསྡད་པའི་བཟོ་འདྲ་ཅིག་མ་བསྡད་པ་བྱས། སྡུག་བསྔལ་གྱི་རྒྱུ་ལ་གདོང་ལེན་བྱས་ནས་མ་རེད། སྡུག་བསྔལ་ལ་གདོང་ལེན་བྱས་ཅིག་སྡུག་བསྔལ་གདོང་ལེན་བྱེད་ཙ་ནས། སྡུག་བསྔལ་ཁོ་རང་ལ་ཅིག་མི་འདོད་པ་སྐྱེས་པ་ཅིག་ཙམ་གྱིས་ཡོང་གི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བྱས་ནས། ཨོ་སྡུག་བསྔལ་གྱི་རྒྱུ་དེ་འགོག་ཐབས་བྱས་བྱས། དེའི་ཐོག་ནས་ད་སྡུག་བསྔལ་མེད་པ་བཟོ་ཡ་ཅིག་ཐབས་ཤིག་འདུག་ཟེར་འདུག་ས་དེ་འདྲ་ཡིན་དུས་ཙ་ནས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་གྱི་ལྟ་གྲུབ་དེའི་ཐོག་ནས་བདེན་བཞི་རྣམ་གཞག་གསུངས་པ་རེད། 分析をされているわけです。すなわち物質的な存在というものを細かく分割していくと、どれだけ分割していっても、最終的にこれ以上分けることのできない微粒子というものの段階に到達することはできないと、こういうことを述べているわけです。つまり物理学の分野の中で、量子力学という分野の中の方々がこのような分析をされているわけであり、このものの考え方というのは、仏教的なものの考え方と非常によく似ています。同じと言って構いません。つまり仏教の中では、すべてのこの世の中に存在している存在、物質的な存在というものは、それ自体の側から、それ自体の力で存在しているのではないという見解を説いているわけです。しかし存在していないのではありません。ではどのように存在しているのかというと、他のものに依存して存在している。依存したことによってこの世の中に発生してきたのだという考え方をしている。 བྱས་ཙང་ཁྱེད་རང་གིས་ད་མི་རྐྱེན་ངན་བྱུང་བསྡད་པ་དེ་ཚོའི་གྲས་ལ་ཡ་ཅིག་སེམས་ལ་ཡ་སེམས་གསོ་གཏོང་ཡ་ད། ཨ་ནི་སེམས་ཀྱི་ནང་ལོགས་ལ་ད་ང་དཔེ་ཅིག་སྐྱབས་མེད་མགོན་མེད་ཡིན་བསམ་པའི་བསམ་བློའི་དཀའ་ངལ་འདི་ཕར་སེལ་ཐབས་བྱེད་ཡ་ཅིག་ཁྱེད་རང་གནང་གི་ཡོད་རེད། རེད་བ། ད་སྡུག་བསྔལ། གང་ལྟར་ཅིག་སྡུག་བསྔལ་བྱུང་བསྡད་པ་འདི་གཙོ་བོ་སེམས་ཀྱི་ཐོག་ནས་ཅིག་ཕར་ཏོག་ཅིག་སྡུག་བསྔལ་འདི་ཉུང་རུ་གཏོང་ཡ་ཁྱེད་རང་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ཨ་ཡ། ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཕྱིན་དྲི་བ་དྲིས་ལན་ཡིན་ད། Question, question answer now. どんな声をかけていいんだろうかって戸惑う中で、どうしたらいいんだろうって悩んでおられる方々がたくさんいらっしゃいました。根本さんご自身は、たくさんの若い方の生きづらさ、死にたい。 རྣམ་རྟོག་དེ་འདྲ་བྱུང་ན་དཀའ་ངལ་དེ་འདྲ་ག་འདྲ་སེལ་ཐུབ་ཡ་ཐག་གཅོད་དེ་འདྲ་ཡོད་སོང་། དེང་སང་བློ་ལ་ཡོང་མཁན་དེ་འདྲ་མང་པོ་ཡོད་རེད་བསམ་གྱི་འདུག་དེའི་སྐུ་ཚབ་བྱུང་དུས་ནོ་མེ་ཏོག་ལ་ཁོ་རང་གིས་བཀའ་འདྲི་ཞུས་ནང་དོན་དེ་འདྲ་རེད་བཞག་སོང་། ཁོ་རང་གི་ཉམས་མྱོང་དང་ཆེད་ལས་བྱ་བ་དེ་འདྲ་བཀའ་འདྲི་ཞུས་ཡོད། ཁོ་རང་གི་དྲི་བ་མ་རེད་ལ། ཁོ་རང་ནས་མ་གཏོགས་སྐུ་ཞབས། 思います。4ヶ月ほど前ですね、あ、3ヶ月かな、ある女性が東京から。 ཟླ་བ་བཞི་ཙམ་གོང་ལ་ཀྲོག་ཀྲོག་ནང་ལ་བུ་མོ་ཅིག་ཁོ་རང་ས་ལ་སླེབས་སོང་གསུངས་ཡོད། ཁོ་རང་དགོན་པ་ལ་སླེབས། で、彼女はまあ、幼児期ですね、子供の時虐待を受けてたんですけ ども、ཁོ་རང་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཕ་མས་ཀྱིས་ཞེ་པོ་ཞིག་སྡུག་པོ་བཏང་ཤག 大人何にあってですね、 ཨ་ནི་ཆེན་པོ་ཆགས་ནས། 一応一般のところに就職されまして、 ཨ་ནི་སྤྱིར་བཏང་གི་བཟོ་གྲྭ་དེ་ལ་ཕྱག་ལས་གནང་འདུག་སྟེ། 一生懸命働いてたんですけれども、 ཨ་ནི་ལས་ཀ་ཧུར་ཐག་བྱས་ནས། だんだん不眠症になっていて、 དེ་ནས་ག་ལེ་ག་ལེ་ལས་ཀ་བྱེད་དུས་ང་གཉིད་མ་ཁུག་པ་དང་དེ་འདྲའི་རྒྱུན་རིང་པོ་རེད། それで、その精神病院で、 དེ་ནས་སེམས་ལ་དཀའ་ངལ་ཞེ་པོ་འཕྲད་ནས་སེམས་མ་བདེ་བ་ཆགས་ཤག་མ་གཏོགས། で、私のところに来た時にですね、このたくさんのファイルですね、病院の診察、あとカウンセリングで受けたデータとか、たくさん持ってきてくれたんです。で、私はずっとそれ見て面白いなと思ったのは、人間の心を数値化するこの人の努力っていうかですね、この科学の努力はすごいなと思いながら、まあ、面白いなと思って見てたんですけれども、そういういい方法があったらぜひ法に教えていただきたいと思うんです。苦しんでる人は世の中にたくさんいますし、その苦しんでた彼女も今この会場にいますので、よかったらですね、アドバイスをいただけたらありがたいなと思います。 བསླབ་བྱ་གཞི་བཞག་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་འདི་དཀའ་ངལ་ཐོན་གྱི་འདུག། ཚོར་བ་སྡུག་བསྔལ་ལ་ཡ། གཙོ་བོ་དབང་པོའི་ཤེས་པ་ལ་བརྟེན་བསྡད་མཁན། གཙོ་བོ་ལུས་ཤེས་ལ་བརྟེན་བསྡད་མཁན་གྱི་སྡུག་བསྔལ་རིགས་གཅིག་འདུག་བ། ཡང་གཙོ་བོ་ཡིད་བློའི་སྟེང་ནས་ཡོང་བསྡད་ཡག་གི་སྡུག་བསྔལ་རིགས་གཅིག་འདུག་བ། ས་ད། དཔེར་ན་ལུས་ཀྱི་ན་ཚ་འདྲ་བོ་དབང་པོའི་ཤེས་པའི་སྒང་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིད་བློའི་སྟེང་ནས་ཅིག་ཡིད་ལ་ཅིག་ཡིད་ཚིམ་པ་འདྲ་བོ་ཅིག་དེ་འདྲས་ཀྱི་ཡང་བསམ་བློ་བཏང་བྱུང་བ་ཡིན་ན། ལུས་ཤེས་ཀྱི་སྡུག་བསྔལ་དེ་སེལ་རྒྱུ་ནི་འདུག་རེད། ད་དེ་ནས་ད་སེམས་ཟེར་ད་སེམས་ཀྱི་སྟེང་གི་ད་བདེ་སྡུག་ཟེར་ཡ་དེ། སེམས་ཀྱི་སྟེང་གི་སྡུག་བསྔལ་དེ་གཙོ་བོ་གཙོ་བོ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་བསྡད་ཡ་ཅིག། ས་དེ་འདྲ་ཡིན་དུས་ཙང་ནས། ད་འདི་ངས་ད་གིན་ཟེར་ཡ་དེ་རེད། དཔེར་ན། འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་ཡིན་པ་ཡིན་ན། རྩེ་གཅིག་ཏུ་འཇིག་རྟེན་བཀོད་པ་པོ་ལ་ཡང་ཡིད་ཆེས་བྱས། ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་ཡ་དེ་བྱམས་བརྩེའི་བདག་ཉིད་རེད། དེ་འདྲ་ཞིག་གི་ཡིད་ཆེས་བྱས་ཡོང་དུས་ཙང་ནས་འདི་ཞིག་ཕན་ཡོང་གི་ཡོད་རེད། ཡིད་བློའི་སྟེང་ནས་ཡང་ཁོ་ཅིག་སེམས་ལ་ཡ་དཔེ་ཅིག་ཡིད་ཆེས་རྩེ་གཅིག་པ་དེས་དྲངས་པའི་ཅིག་སེམས་ལ་ཡ་སྙིང་སྟོབས་རུ་ཅིག་དང་སེམས་ལ་དཔེ་རེ་བ་རུ་ཅིག་ཁོ་སླེབས་བསྡད་མཁན་ཅིག། ད་སངས་རྒྱས་པའི་ཆོས་ནས་ད་ཁྱེད་རང་གིས་གསུང་ཡག་གི་ཡིད་བློའི་སྟེང་ནས་སྡུག་བསྔལ་གཅིག་རང་འདུག་ཅིག་དྲན་བསྡད་ཡག་ཅིག་ཡིད་མི་བདེ་བ་ཞིག་འདུག་དྲན་བསྡད་ཡག་ཁོ་ཡང་ཅིག་རྩེ་གཅིག་པའི་སྒོམ་བརྒྱབ་ནས་བསམ་གཏན་རུ་སྒོམ་ཡོང་དུས་ཙང་ནས་ཁོ་བློའི་དམིགས་པ་བཞག་ཡག་རུ་ཁོ་སྡུག་བསྔལ་དེའི་སྒང་ལ་བསམ་བློ་བཏང་བསྡད་དེ་ཕར་སེལ་ནས་ཡང་ཅིག་རྒྱ་ཆེ་ས་ཅིག་ལ་བསམ་བློ་བཏང་ནས་དེ་འདྲས་ཀྱི་ཐོག་ནས་ད་ཕན་པ་རེད། ཞེ་དྲག་ཡག་པོ་རེད། ད་ག་འདྲ་ཅིག་སེམས་མ་སྐྱིད་པ་ཡོང་ཟེར་མཁན་དེ་རྣམ་རྟོག་ཁོ་རང་གི་སྟེང་ནས་ཡོང་བ་ཡིན་དུས་ཙང་ནས། ད་དེ་སེམས་ཀྱི་སྒང་ནས་བསམ་བློ་གཏོང་སྟངས་ལ་རྒྱུག་བསམ་བློ་གཏོང་སྟངས་ད་ག་འདྲ་ག་སོགས་རེད་ཕ་གི་དེ་ད་མི་མཐུན་ཕྱོགས་རེད་པ། དེ་རྐྱང་རྐྱང་བསམ་བློ་བཏང་བསྡད་དུས་སེམས་ལ་མ་སྐྱིད་པ་ཞིག་བསྡད་མཁན་ཅིག། ད་དེ་མཐུན་པའི་ཕྱོགས་དེ་འདྲ་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་དེའི་སེམས་མི་བདེ་བ་དེ་རང་བཞིན་གྱིས་ཤུགས་ཆུང་འགྲོ་ཡ་ཅིག་ཁོ་ན་ཡོང་ཡ་རེད་ཤག། སོང་ཙང་ཁོ་བློ་སྦྱང་སྟངས་མང་པོ་ཞིག་ཡོད་རེད། ཡང་རིགས་ཁ་ཤས་བྱང་ཆུབ་སེམས་སྒོམ་ནས་བསམ་བློ་བཏང་རོགས། ཡང་རིགས་ཁ་ཤས་ཅིག་ཀུན་འབྱུང་བདེན་པའི་འགྲོ་སྟངས་རུ་དེ་འདྲའི་བསམ་བློ་བཏང་ནས། དཔེར་ན་རྟེན་འབྲེལ་ཡན་ལག་12་བསམ་བློ་བཏང་ནས། ཡང་སྡུག་བསྔལ་ཆུང་འགྲོ་ཡ། ཡང་ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ནས་ཡང་སྡུག་བསྔལ་ཆུང་འགྲོ་ཡ་ཐབས་ཤེས། ད་མང་པོ་ཞིག་ཡོང་གི་འདུག་བ། སངས་རྒྱས་པའི་ཆོས་ནང་ལོགས་ལ་སྒོམ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་ཕན་ཐོགས་ཡོད་རེད། ཁམས་དང་མོས་པ་ཡང་མི་འདྲ་མི་འདྲ་ཡོད་ཁོ་ཕན་ཐོགས་ཡོང་གི་རེད་པ། その意識によって味わう苦しみというものがあります。例えば、肉体的に病気になったり、痛みを得たりというような時がそれにあたります。そして2番目のレベルの苦しみは、純粋な意識作用のみによって起きてくる苦しみ、つまり精神苦のようなものです。そこで、もしこの精神苦と純粋な意識によって生じてくる苦しみについて考えてみますと、例えば自分の心の中に満足感がある。 ཕལ་ཆེར་སྤྱོད་འཇུག་ནས་གསུངས་བཞག་སྟེ། common sense བེད་སྤྱོད་བྱས་བྱས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་སྡུག་བསྔལ་བྱ་ཅི་དགོས། གལ་ཏེ་བཅོས་སུ་ཡོད་ན་རེད་པ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། དེ་ཡག་པོ་ཤར་ན་དེ། དེ་realistic ཤེས་དགོས། そしてその原因はなくすことができるのだということについて考えてみることも一つです。そして仏教の教えの中には十二縁起という釈尊の説かれた教えがあります。それは私たちがどのようにしてこの苦しみに満ち溢れた輪廻の中に生まれてきたのかということを説明する12の現象があるわけです。つまり無知をはじめとする12の現象が因果関係によって次から次へと鎖のように生じてきて、それによって私たちは知らないうちにこの輪廻の中に再び生を受けてしまうというのがこの十二縁起の教えですけれども、それについて考えてみるというのも一つの方法です。 ཅིག་ན་ཚ་ཡོང་ཡག་རིགས་རུ་དེ་སྡེ་ཚན་གསུམ་ཅིག་འདུག་ག། རླུང་མཁྲིས་པ་བད་ཀན། རླུང་མཁྲིས་བད་ཀན་གསུམ། ད་ཅིག་གཉིད་མ་ཁུག་བྱ་ཟེར་ཚུལ་གྲས་དེ་ཕལ་ཆེར་རླུང་དང་འབྲེལ་བ་ཡོད་རེད། ད་རླུང་དང་བསམ་བློ་གཏོང་སྟངས་འབྲེལ་བ་ཞེ་པོ་ཅིག་འདུག་ག། ནད་པ་དེ་འདྲ་ཅིག་ལ་ཡ་ཁྱེད་རང་གི་བུ་གི་ཕན་ཐོགས་འགྲོ་བ་དེ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཟེར། そして皆様方の中でもそういった病気というか精神科に悩んでいる方々に、本当にお寺の方々、お坊様の方々が心から何とかしてあげようという努力をされていることは本当に素晴らしいことだと思います。私も心から御礼を申し上げたいと思います。 Thank you. ありがとうございます。 Now next question. はい、私は、うちの寺の隣にある保育園で副園長という立場で、毎日子どもたちと過ごしております。今は3歳から5歳の子どもたちが55人いるクラスで担任をしております。ご質問申し上げたいことでございます。 ད་དེ་འཕྲལ་དང་ཕུགས། ཨ་ནི་ཅིག་ག་ཟེར་བ་གི་གལ་ཆེ་ཆུང་། ད་ཅིག་ཕ་གི་ཕན་ཐོགས་རྒྱ་ཆེ་ཆུང་དེ་འདྲ་མང་པོ་ལ་ཡ་ད་བལྟས་དེ་འདྲ་ཅིག་ཐོག་ནས་ད་ཕ་གི་ག་ཕྱོགས་བསྡོམས་བྱས་རེད་ཤག། そのような場合には、一時的な状況に対する判断、そして長い目で見たとき、こう究極的に見たときにどうするべきかというようなことを考えることが必要になりますし。 བྱས་ཙང་ཀ་ཨ་ནི་འཚེ་བ་དང་འཚེ་བ་མེད་པ་ཟེར་ཡ་དེ་གཙོ་བོ་གཙོ་བོ་ཀུན་སློང་ལ་རག་ལས་པ་རེད། ཀུན་སློང་རང་དོན་ག་ཚོད་རང་དོན་བསམ་བཏང་ནས་ཨ་ནི་མི་ལ་མཁས་པོ་བྱས་ཅིག་བྱས་པ་ཡིན་ནའི། གང་ལྟར་མི་ལ་མགོ་སྐོར་གཏོང་ཡག་རོ་དེ་འདྲ་བྱས་པ་ཡིན་ན། མི་བསླུ་ཡག་སོགས་འདྲ་བྱས་པ་ཡིན་ན་དེ་འཚེ་བ་རེད། རྣམ་འགྱུར་འཇམ་པོ་ཞེ་པོ་ཅིག་རེད། ད་ཀུན་སློང་གཞན་ཕན་གྱི་བསམ་པའི་ཐོག་ནས་ཡང་རྣམ་འགྱུར་ཏོག་ཙམ་རྩུབ་བྱས་པ་ཡིན་ནའི་དེ་ཁོ་གཞན་ཕན་གྱི་བློས་འབྲེལ་བ་ཡིན་དུས་ཙང་ནས་ཁོ་འཚེ་བ་མེད་པ་ཆགས་ཀྱི་ཡོད་རེད། 例えば何らかの行いをするときに、私たちはまず心の動機に基づいて行いをするわけですけれども、自分中心の利己的なもの、目的を果たすために、人などどうでもよいという心の動機によって成した行いであるならば、たとえ外面的に見てそれが非常に柔らかな非暴力的な行いに見えたとしても、その行いの本質は暴力的な行いということになります。そしてその反対に、利他の思い、他の人たちを救いたいという心の動機によって、外見的には一見ちょっとこうひどい行いのようなことをしてしまったとしても、その心の動機は、その相手を救いたいという利他の望む気持ちから発しているわけですから、外面的に見て暴力的に見えたとしても、その行いの本質は非暴力の行いということになります。 ずっと前から日本にいます。そしてカトリックの修道場ですけど、40年以上座禅をしてます。そして今の仕事は、27年前からがんの子供との家族との心のケア。名前はどうでもいい。神様か仏様か、迷ってる人たちにどういうふうに導いたらいいですか？ ད་འདི་ངས་ད་འབད་རྩོལ་ཞེ་པོ་བྱེད་བསྡད་ཀྱི་ཡོད། དེ་ང་གཅིག་པོ་མ་རེད། ཚན་རིག་པ་མང་པོ་ཅིག་ཤེས་ཡོན་ཅན། དེ་འདྲ་མང་པོ་ཅིག་ད་ང་ཚོས་ད་འཛམ་བུ་གླིང་འདི་སྒང་ལ་ཡ་སློབ་སྦྱོང་གི་ཅིག་ལམ་སྲོལ་ཅིག་ཡོད་བསྡད་པ་འདི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་ཅིག་མ་གཏོགས། ཅིག་ནང་སེམས་ཀྱི་ཅིག་ཡ་རབས་དང་ ཅིག་ཨ་ནི་སྤྱོད་པ་བཟང་པོ་བྱེད་ཡག་གི་དེ་འདྲས་ཀྱི་ཐོག་ལ་ཡ་སློབ་སྦྱོང་སྤྲད་ཡག་ཅིག་གི་མི་འདུག་ག། བྱས་ཙང་ང་ཚོས་ད་དེ་སྲིད་སྐོར་ད་ལུས་པོའི་འཕྲོད་བསྟེན་ཧའི་ཇིན་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེ་ནང་བཞིན་ཨི་མོ་ཤན་ཧའི་ཇིན་བྱེད་ཡག་ཅིག་གི་སློབ་སྦྱོང་སྤྲད་དགོས་ཀྱི། ད་འདི་ཆོས་དང་འབྲེལ་ནས་ཕྱིན་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ཡ་ད་མི་དུང་ཕྱུར་70་ཙམ་ཡོད་པའི་ནང་ནས་དུང་ཕྱུར་10་ལྷག་ཅིག་གིས་ཆོས་ལ་དད་པ་ཡོད་མ་རེད། ཨ་ནི་ཆོས་ལ་དད་པ་ཡོད་ཟེར་མཁན་ཚོའི་ནང་ལོགས་ལ་བས་ག་ཚོད་རེད་ཕ་གི་འདྲ་མི་འདྲ་བྱེད་མཁན་འདུག་ག། བཙོག་པ་བྱེད་མཁན་མང་པོ་འདུག་ག། ས་གང་ལྟར་ཡང་ཡིན་སེམས་ཀྱི་ནང་ལོགས་ལ་ཡ་ཡ་རབས་སྤྱོད་པ་བཟང་པོ་བྱེད་ཡ་ཟེར་དེ་ཅིག་སེམས་ཀྱི་གཏིང་ནས་ཡིད་ཆེས་མེད་དེ་ངེས་ཅིག། ད་ཆོས་འདུག་པ་ཅིག་ཅིག་ཆོ་ག་ཕྱག་ལེན་སོགས་ཅིག་འདུག་ཕྱིན་པ་མ་གཏོགས། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སློབ་སྦྱོང་ནང་ལོགས་ནས་ད་མི་དེ་ཡ་སེམས་བཟང་པོ་བྱེད་ཡ་དང་སྤྱོད་པ་ཡ་རབས་བྱེད་ཡ་ཅིག་བྱུང་པ་ཡིན་ན་དེ་སྤྱི་སྒེར་ཚང་མ་ཕན་གྱི་ཡོད་པ་ཅིག་གི་སློབ་སྦྱོང་ཆུང་ཆུང་སྒང་ནས་སྤྲད་དགོས་ཅིག། ད་འདི་ཆོས་དང་འབྲེལ་ན་མ་དད་ཆགས་ཡོང་བ་ཡིན་དུས་ཙང་ནས་སེ་ཁུ་ལར་ཨེ་ཐིག་ཟེར་ཅིག། Secular ethic through secular way། ད་འདི་ཡང་ད་ང་ཚོ་འདིར་ཁ་སང་ང་གྲོགས་པོ་མང་པོ་བྱས་བྱས་དེའི་དེ་ཡང་ད་ཉམས་ཞིབ་བྱེད་ཀྱི་ཡོད་རེད། ཕལ་ཆེར་ཡིག་ཆ་ད་ལོ་རྗེས་མ་ལོ་གཅིག་གཉིས་ནང་ཐོན་ཐུབ་རེད། も一人の優しい良き人間になって初めて、私たちはたくさんの友人を得ることができます。そしてそれによってさまざまなものを得ることもできるわけなんです。しかし自分が良い一人の人間でなければ、友人を得ることはできず、非常に孤独な存在になってしまって、本当に寂しい人生になってしまうということになってしまいます。 སྤྱིར་བཏང་ད་ཆོས་དད་པ་ཡོད་མཁན་ཅིག་ཡིན་ན་སོ་སོ་སོའི་ཆོས་ལུགས་གཞི་བཞག་གི་ཐོག་ནས་འགྲོ་དགོས་རེད། དཔེར་ན་སངས་རྒྱས་པའི་ཆོས་ནང་ཆ་བཞག་ན་ལོག་གཡེམ་ཟེར་ཡ་ཅིག་ཡོད་རེད། ཙང་ད་སོ་སོ་སོའི་ད་ཆོས་ལུགས་ཀྱི་ལམ་སྟོན་ཡོད་པ་ནང་བཞིན་བྱས་ན་ཕལ་ཆེར་ཡག་བསྟན་པ་རེད། ད་ཡང་ཆོས་དད་མེད་པ་ཅིག་ཡིན་ན་ད་སོ་སོ་རང་དབང་རེད། ཨེ་ད་ཅིག་དགོན་པའི་ནང་རྟེན་འབྲེལ་བྱེད་ས་དུས་བྱས་ཏེ་ལུང་པའི་ཁྲིམས་ག་རེ་འདུག་ག་ད་ཁོ་རང་གཞི་བཞག་ཞིག་འགྲོ་རྒྱུ་རེད། ナーガージュナ、龍頭菩薩が中論の中で説かれているお言葉に、すべての演技しているもの、それは空であると説かれているというお言葉があります。つまり、単に分析をしてみて、その実態が見つからないから空であるのだとおっしゃっているのではなく、自らの苦しみから解放することができるのだと、このように説かれている。 Thank you. Now time for lunch. Oh, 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 oh. Yeah, yeah, yeah.